ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་དབུ་ཅན་དང་དབུ་མེད་ཤན་སྦྱར་གྱི་དབྱངས་གསལ་ངོ་སྤྲོད་ཞུ་གི་ཡིན་ད། ཤན་སྦྱར་ལབ་ན་མཉམ་དུ་ལབ་དགོས་ར། དབུ་ཅན་དང་དབུ་མེད་མཉམ་དུ། དང་པོ་དེ་ལ་དབུ་ཅན་རེད། གཉིས་པ་དེ་ལ་དབུ་མེད་རེད་ར། དབུ་ཅན་དབུ་མེད་དབུ་ཅན་དབུ་མེད་འགྲོ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ངོས་ནས་ཡག་པོ་བྱས་ནས་གཟིགས་རོགས་གནང་ར། དབུ་ཅན་གྱི་ཡི་གེ་དེ་ཚོ་ག་རེ་འདུག་ར། ཨ་ནི་དབྱངས་ག་འདི་རེད་འདུག་དེ་ཚོ་ཚང་མ་གསལ་པོ་བྱས་ནས་ཡག་པོ་གཟིགས་ནས་སྦྱང་རོགས་གནང་ཞུ་ཡས་དང་། མར་ཀློག་གི་ཡིན་ད། དང་པོ་ཉིད་ལ། ཀ། ཁ། ག། ང་། ཅ། ཆ། ཇ། ཉ། ཏ། ཐ། ད། ན། པ། ཕ། བ། མ། ཙ། ཚ། ཛ། ཝ། ཞ། ཟ། འ། ཡ། ར། ལ། ཤ། ས། ཧ། ཨ། དེ་ནས་དབྱངས་ཀློག་གི་ཡིན་ད། དབྱངས་བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། འདུག་སེ་མར་ཁྱེད་རང་ཚོ་གང་མང་མང་ཀློག་སྟངས་སྦྱང་གནང་དགོས་རེད།